ཡང་གཟའ་འཁོར་འདིའི་ནང་ཉི་ཧོང་དུ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ཨ་མི་རི་ཀས་གསར་དུ་བཟོས་པའི་རྡུལ་ཕྲན་མཚོན་ཆ་དང་པོ་དེ་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མའི་ཐོག་གཡུགས་ནས་མི་མང་ཁྲི་ཕྲག་མང་པོ་སྐད་ཅིག་ལ་བསད་པའི་ཉིན་མོའི་དུས་དྲན་འཁོར་བའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཉིན་མོ་དེ་ནི་མིའི་རིགས་ཀྱི་བརྗེད་ཐབས་མེད་པ་ཞིག་ཡིན་ལ། ཡང་དེ་ནི་མ་འོངས་པར་འཇིགས་སྣང་ཆེ་བའི་གནས་ཚུལ་དེ་ལྟ་བུ་ཞིག་མི་ཡོང་བའི་ཆེད་དུ། མི་སྡེབ་བསད་བཏང་ཡག་གི་རྡུལ་ཕྲན་མཚོན་ཆ་སོགས་ཉུང་འཕྲི་དང་ཐ་ན་མེད་པ་བཟོ་རྒྱུའི་འབོད་སྐུལ་གྱི་ལས་འགུལ་སྤེལ་བའི་ཉིན་མོ་ཞིག་ཀྱང་ཡིན་འདུག། སྤྱི་ལོ་1945ལོའི་ཟླ་བ་8པའི་ཚེས་6ཉིན་ཨ་མི་རི་ཀས་གསར་དུ་བཟོས་པའི་རྡུལ་ཕྲན་མཚོན་ཆ་དང་པོ་འདི། སྐབས་དེའི་ཉི་ཧོང་དམག་ཤེད་ཅན་གྱི་བཙན་འཛུལ་དང་རྒྱ་སྐྱེད་འགོག་རྒྱུའི་ཆེད་དུ་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མའི་ཐོག་གཡུགས་ཡོད་པ་དང་། སྐད་ཅིག་ཉིད་དུ་གྲོང་ཁྱེར་ཆེན་པོ་དེ་ཐལ་རོར་གྱུར་ཡོད་པ་མ་ཟད། མི་ཁྲི་ཕྲག་མང་པོ་རྐྱེན་ལམ་ལ་བཏང་ཡོད་པ་རེད། ལོ་ན་77ལ་སླེབས་པའི་ཏ་ཁ་ཡ་ཁ་སུ་ཁ་ཡི་ངོས་ནས་བཤད་ན། མི་ལོ་60འི་སྔོན་ལ་བྱུང་བའི་ཉིན་མོ་དེ་ནི་ད་དུང་ཧ་ཅང་གི་གསལ་པོ་ཡིད་ལ་ཆགས་ཀྱི་ཡོད་པ་སྟེ། その夢や希望と体と སྐབས་དེར་དུས་ཚོད་ཐུང་ཐུང་འདིའི་ནང་མི་མང་པོ་དེ་ཙམ་གྱི་རྨི་ལམ་དང་རེ་བ། ཐ་ན་ཁོ་ཚོའི་ལུས་པོ་ཚང་མ་མཐོང་ཡ་མེད་པ་ཆགས་པ་རེད། གནས་ཚུལ་དེ་བྱུང་ནས་དུས་ཚོད་རིང་པོ་དེ་ཙམ་ཕྱིན་ཟིན་ཡོད་ན་ཡང་། ཁོ་ཚོའི་བླ་སྲོག་དེ་ད་དུང་གསོན་པོར་གནས་པ་བཞིན་ངའི་ཡིད་ལ་རྒྱུན་དུ་ནས་ཆགས་ཀྱི་འདུག་ཅེས་གསུངས་འདུག། སྐབས་དེའི་ཉི་ཧོང་དམག་ཤེད་རིང་ལུགས་པའི་བཙན་འཛུལ་དང་རྒྱ་སྐྱེད་ལ་འགོག་རྒོལ་བྱེད་དགོས་པ་དེ་ནི་རྩོད་གླེང་མེད་པ་ཞིག་ཡིན་ན་ཡང་། ཨ་མི་རི་ཀས་ཉི་ཧོང་ལ་རྡུལ་ཕྲན་གྱི་མཚོན་ཆ་དེ་བེད་སྤྱོད་གཏོང་བའི་དགོས་པ་ཡོད་མིན་དེ་ནི་ད་དུང་མི་ཚོས་བགྲོ་གླེང་བྱེད་བཞིན་པའི་རྩོད་གཞི་ཞིག་ཆགས་ཡོད་པ་རེད། གང་ལྟར་རྡུལ་ཕྲན་མཚོན་ཆ་དེ་བེད་སྤྱོད་བཏང་བའི་རྗེས་ཉི་ཧོང་མགོ་བཏགས་ཞུས་ཏེ་འཛམ་གླིང་དམག་ཆེན་གཉིས་པ་དེ་མཇུག་བསྒྲིལ་ཡོད་པ་མ་ཟད། ཉི་ཧོང་མི་མང་མང་ཆེ་བ་ཞིག་གིས་ཐབས་སྡུག་གི་གནས་ཚུལ་འདི་ནི་ལོ་རྒྱུས་ཀྱི་བསླབ་བྱ་ཞིག་ལ་ངོས་འཛིན་བྱས་ནས་ལོ་ལྟར་དྲན་གསོ་བྱེད་ཀྱི་ཡོད་པ་ལས། དེ་ནི་རྒྱལ་ཁབ་ཕན་ཚུན་གཉིས་བར་ལ་འཁོན་འཛིན་བྱེད་ཡག་ཞིག་ལ་གྱུར་མེད་པ་དེ་ཡང་དེང་སྐབས་མི་ཚོའི་མིག་དཔེ་ལྟ་བུ་ཞིག་ཆགས་ཡོད། ཧི་རོ་ཤི་ཧོ་སི་ཁ་ཝ་གི་གཅུང་མོ་ནི་སྐབས་དེར་རྡུལ་ཕྲན་མཚོན་ཆའི་འབར་གས་ནང་འདས་གྲོངས་སོང་བ་ཞིག་ཡིན་པས། ཁོང་སྒེར་གྱི་འཚོ་བ་དཔེ་ལ་བཞག་ནས་གསུངས་པར། 60何年のですね。 གནས་ཚུལ་དེ་བྱུང་བའི་རྗེས་དུས་ཡུན་རིང་པོའི་ནང་ངས་ཨ་མི་རི་ཀ་ལ་འཁོན་འཛིན་བཅངས་ནས་བསྡད་པ་ཡིན། འོན་ཀྱང་རིམ་བཞིན་སེམས་ནང་ན་ཚ་དེ་འདྲ་ཞིག་འཁྱེར་ནས་བསྡད་ན་ཕན་ཐོགས་མེད་པ་དང་། དེ་ལས་གནས་ཚུལ་དེའི་རིགས་བསྐྱར་དུ་མི་ཡོང་བ་བྱེད་རྒྱུའི་འབད་བརྩོན་བྱེད་དགོས་པའི་གོ་རྟོགས་དེ་ཐུབ་པ་བྱུང་ཅེས་གསུངས་འདུག། ད་རེས་གྲོང་ཁྱེར་ཧི་རོ་ཤི་མ་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་ནས་ལོ་65འཁོར་བའི་དུས་དྲན་གྱི་བྱེད་སྒོ་མང་ཆེ་བ་ཡང་གང་འདྲ་བྱས་ནས་གནས་ཚུལ་དེའི་རིགས་མི་ཡོང་བ་བྱེད་རྒྱུར་དམིགས་པ་ཞིག་ཡིན་འདུག་པ་སྟེ། ནང་པའི་དགེ་འདུན་པ་ཚོས་འཛམ་གླིང་ཞི་བདེའི་ཆེད་དུ་ཐུགས་སྨོན་གནང་བའི་ཁྲོད་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཁི་མུན་སོགས་ཀྱིས་འཛམ་གླིང་ཡུལ་གྲུ་མང་པོའི་དབུ་ཁྲིད་རྣམས་དེར་འབྱོར་ཏེ། འཛམ་གླིང་ཐོག་ག་འདྲ་བྱས་ནས་རྡུལ་ཕྲན་མཚོན་ཆ་སོགས་ཀྱི་མི་སྡེབ་བསད་གཏོང་ཡག་གི་མཚོན་ཆ་རྣམས་ཉུང་འཕྲི་བྱེད་དགོས་མིན་ཐད་ལ་བགྲོ་གླེང་གནང་ཡོད་འདུག། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་མཇུག་སྒྲིལ་མ་ཞུས་གོང་འཛམ་གླིང་གསར་འགྱུར་གཞན་ཁག་ཅིག་སྙིང་བསྡུས་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ལྷོ་ཕྱོགས་རྒྱ་མཚོའི་ནང་ཡོད་པའི་རྡོ་སྣུམ་འདོན་ས་ཞིག་ལ་མེ་ཤོར་ནས་རྡོ་སྣུམ་ཕོན་ཆེ་ཞིག་རྒྱ་མཚོའི་ནང་ཤོར་ཏེ་བཀག་མ་ཐུབ་པར་ཟླ་བ་རེ་གཉིས་ལས་པའི་རྗེས། ཉེ་དུས་རྡོ་སྣུམ་འདོན་ས་འདིར་ཁབ་གཅོད་ཞིག་བརྒྱབ་ཐུབ་པ་བྱུང་སྟེ། གཟའ་འཁོར་འདིའི་ནང་རྡོ་སྣུམ་བཀག་ཐུབ་པ་བྱུང་བ་མ་ཟད། ཡང་ཁ་སང་རྡོ་སྣུམ་འདོན་མཁན་གྱི་བཟོ་ཚོང་ལས་ཁང་བི་པི་གི་མགྲིན་ཚབ་པ་ཞིག་གིས། ས་འོག་ནས་རྡོ་སྣུམ་ཤོར་སའི་ཨི་ཁུང་འདིའི་ནང་ཨར་འདམ་བླུགས་ནས་རྡོ་སྣུམ་ཐོན་ས་འདི་རྩ་བའི་ཐོག་ནས་མེད་པ་བཟོ་བཞིན་ཡོད་ཅེས་བརྗོད་འདུག། དུས་ཡུན་རིང་པོའི་ནང་རྡོ་སྣུམ་བཀག་མ་ཐུབ་པའི་རྐྱེན་གྱིས་རྡོ་སྣུམ་འབོར་ཆེན་ཞིག་རྒྱ་མཚོའི་ནང་ཤོར་ཏེ། ཨ་མི་རི་ཀའི་ལོ་རྒྱུས་ཐོག་གི་རང་བྱུང་ཁོར་ཡུག་གི་གནོད་འཚེ་ཆེ་ཤོས་དེ་བྱུང་ཡོད་པ་མ་ཟད། ས་ཁུལ་འདིར་ཡོད་པའི་ཉ་པ་སོགས་ཀྱིས་རྒྱུན་དུ་ནས་རྒྱ་མཚོར་བརྟེན་ནས་འཚོ་བ་སྐྱེལ་མཁན་གྱི་མི་ས་ཡ་མང་པོར་དཀའ་ངལ་འཕྲད་ཡོད་པ་རེད། འོན་ཀྱང་ད་ལྟའི་ཆ་ལ་གཞིགས་ན། རྡོ་སྣུམ་ཤོར་ནས་རྒྱ་མཚོའི་ནང་གི་སྲོག་ཆགས་དང་སྐྱེད་ཚལ་སོགས་ལ་གནོད་འཚེ་དེ་དེ་སྔ་མི་ཚོས་ཚོད་དཔག་བྱས་པ་ལས་ཕྲན་བུ་ཆུང་བ་བྱུང་ཡོད་འདུག། རེས་གཟའ་ཕུར་བུའི་ཉིན་རྒྱ་གར་གྱི་སྲིད་བློན་མཆོག་གིས་ཁོང་གི་དམིགས་བསལ་སྐུ་ཚབ་ཞིག་བལ་ཡུལ་ལ་བཏང་སྟེ། བལ་ཡུལ་ནང་གི་སྲིད་དོན་ཚོགས་པ་ཁག་གིས་ཕན་ཚུན་གོ་ཤེས་དང་མཉམ་ལས་བྱས་ཏེ་གང་མགྱོགས་སྲིད་བློན་གསར་པ་ཞིག་འོས་འདེམས་བྱེད་རྒྱུའི་སྐུལ་མ་བཏང་འདུག། རྒྱ་གར་སྲིད་བློན་གྱི་དམིགས་བསལ་སྐུ་ཚབ་སྐུ་ཞབས་ཤཱན་ས་རམ་གྱིས་བལ་ཡུལ་ལ་འབྱོར་བའི་ཉིན་གཉིས་པ་དེར་བལ་ཡུལ་ནང་གི་ཁོང་གྷི་རེས་ཚོགས་པ་དང་དམར་ཤོག་ཚོགས་པ་ནང་ཚུད་ཀྱི་སྲིད་དོན་ཚོགས་པ་ཆེ་ཁག་ཚང་མའི་འགོ་ཁྲིད་དང་གྲོས་མོལ་ཞིབ་ཕྲ་གནང་སྟེ། བལ་ཡུལ་ནང་འོས་འདེམས་རྗེས་སྲིད་དོན་ཚོགས་པ་ཁག་གིས་ད་དུང་སྲིད་བློན་ཞིག་འདེམས་ཐུབ་མེད་པའི་དཀའ་ངལ་དེ་གང་མགྱོགས་སེལ་ཐུབ་པ་བྱེད་རྒྱུའི་སྐུལ་མ་བཏང་འདུག། བལ་ཡུལ་ནང་ད་དུང་སྲིད་བློན་འོས་འདེམས་བྱེད་མ་ཐུབ་པ་འདིས་བལ་ཡུལ་གྱི་ཆབ་སྲིད་གནས་སྟངས་སྔར་བཞིན་བརྟན་ལྷིང་མེད་པར་གནས་ཡོད་པས། རྒྱ་གར་སོགས་ཀྱི་འབྲེལ་ཡོད་རྒྱལ་ཁབ་མང་པོའི་བློ་འཚབ་བྱེད་ཡུལ་ཞིག་ཆགས་ཡོད་པ་རེད། དེ་ཡང་སྐུ་ཞབས་ཤཱན་ས་རིམ་གྱིས། བལ་ཡུལ་འདི་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཞིག་གི་ངོས་ནས་རྒྱལ་ཁབ་འདིའི་ནང་གི་ཆབ་སྲིད་ཀྱི་ཞི་བདེ་བརྟན་ལྷིང་དང་དཔལ་འབྱོར་དར་རྒྱས་འགྲོ་མིན་གྱི་གནད་དོན་སོགས་ནི་ཧ་ཅང་གི་གལ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་འདུག། དེང་སྐབས་པ་ཀི་སི་ཐན་ནང་ལོ་མང་བྱུང་མྱོང་མེད་པའི་ཆུ་སྐྱོན་ཆེན་པོ་ཞིག་བྱུང་སྟེ། མི་སྟོང་ཕྲག་བརྒལ་བར་སྲོག་སྐྱོན་བྱུང་ཡོད་པས། ཨ་མི་རི་ཀའི་དམག་དཔུང་གིས་ཆུ་ལོག་ནང་དཀའ་ངལ་འཕྲད་པའི་མི་མང་ཚོར་ཉེན་སྐྱོབ་ཀྱི་རོགས་རམ་བྱེད་འགོ་ཚུགས་འདུག་ཨ་མི་རི་ཀའི་དམག་གི་ཐད་འཕུར་གནམ་གྲུས་ཆུ་ལོག་ནང་དཀའ་ངལ་འཕྲད་པའི་མི་མང་ཚོ་ཉེན་སྐྱོབ་བྱས་ཏེ། ཁུལ་གཞན་ལ་ཁྲིད་པ་མ་ཟད། ཡང་ཆུ་ལོག་ནང་དཀའ་ངལ་འཕྲད་པ་ཚོར་ཟ་རིགས་སོགས་ཀྱི་རོགས་རམ་ཡང་བྱས་འདུག་མཁའ་ཐོག་ནས་ཆུ་སྐྱོན་བྱུང་སའི་ས་ཁུལ་ལ་བལྟས་པའི་སྐབས་ལ། པ་ཀི་སི་ཐན་གྱི་ཁོའི་ཨབ་ཏུ་དང་ཇེ་ལེམ་ས་ཁུལ་གྱི་ས་ཆ་མང་ཆེ་བ་ཆུ་འོག་ལ་བསྣུབས་ཡོད་པ་དང་། ད་བར་ཆུ་སྐྱོན་ནང་མི་1500་ལྷག་ཙམ་ལ་སྲོག་སྐྱོན་བྱུང་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་བཅར་འདྲི་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་ང་ཚོས་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་གནས་www.voatibetan.com ལ་ཐད་བྱས་གསན་གནང་རྒྱུ་དང་གཟིགས་གནང་རྒྱུ་ཡོད།